ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་དང་གནས་ཚུལ་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་བོད་དོན་རྒྱབ་སྐྱོར་གནང་མཁན་ཨ་མ་བེ་གར་ལགས་སྐུ་གྲོངས་པར་ཐུགས་གསོ་དང་། ཟླ་བ་འདིའི་ཚེས་6ཉིན་ནས་བཟུང་ཉིན་བཞིའི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་དབུ་མ་རྩ་བ་ཤེས་རབ་ཀྱི་གསུང་ཆོས་འགོ་འཛུགས་གནང་བ། ཉེ་ཆར་མདོ་སྨད་མགོ་ལོག་ནས་དཀོན་མཆོག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བ་དེ་ད་ལྟ་གསང་བའི་ཐོག་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་པ། ཉེ་སྔོན་ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་པ་སངས་དབང་ཕྱུག་ལགས་ཀྱིས་བོད་ལ་རང་དབང་དང་གོང་ས་མཆོག་བོད་དུ་གདན་འདྲེན་བྱེད་དགོས་ཞེས་སྐད་འབོད་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མ་བེ་གར་ལགས་སྐུ་གྲོངས་པར་ཐུགས་གསོའི་གསུང་འཕྲིན་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་2ཉིན་འཇར་མན་གྱི་བོད་མིའི་ཤེས་ཡོན་དང་བདེ་དོན་ཆེད་རོགས་སྐྱོར་གནང་མཁན་ཨ་མ་བེ་གར་ལགས་སྐུ་གྲོངས་ཡོད་པ་དང་དགུང་གྲངས་95རེད། ཚེས་3ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་ལྕམ་བེ་གར་གྱི་ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་ཐུགས་གསོའི་གསུང་འཕྲིན་གནང་བའི་ནང་འཁོད་དོན། ཨ་མ་བེ་གར་ལགས་སྐུ་གྲོངས་པ་དེས་བོད་མི་རྣམས་ཀྱི་གྲོགས་པོ་བློས་ཐུབ་ཅིག་མེད་པར་གྱུར་ཡོད། ལྕམ་སྐུ་དམ་པ་ཁོང་གིས་མི་ཚེ་ཧྲིལ་བོའི་རིང་བོད་མི་ཉམ་ཐག་རྣམས་ལ་བརྩེ་གདུང་ཧ་ཅང་ཆེན་པོས་གཟིགས་རྟོག་གནང་ཡོད། ལྷག་པར་དུ་བོད་མི་གཞོན་སྐྱེས་ཕོ་མོ་རྣམས་ཀྱི་ཤེས་ཡོན་ལ་ཐུགས་ཁུར་ཆེ་བཞེས་ཀྱིས་གཟིགས་རྟོག་གནང་མཁན་མང་བོ་ཡོད་པའི་ཁོངས་ནས་ཨ་མ་བེ་གར་ལགས་གཟེངས་སུ་ཐོན་པ་ཞིག་ཆགས་ཡོད་ཅེས། ལྕམ་དམ་པ་ཁོང་གིས་རོགས་སྐྱོར་མཁོ་བའི་འཇར་མན་མི་མང་ལ་རོགས་སྐྱོར་གནང་བ་མ་ཟད། ཁོང་སྐུ་དངོས་སུ་རྒྱ་གར་དང་བལ་ཡུལ་དུ་ཕེབས་ནས་བོད་མི་སྐྱབས་བཅོལ་བར་རོགས་སྐྱོར་གནང་བར་བསྔགས་བརྗོད་དང་འབྲེལ། གོང་ས་མཆོག་གིས་ཐུགས་སྨོན་གསོལ་འདེབས་གནང་བཞིན་པ་གསུངས་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཨ་མ་བེ་གར་སྐུ་གྲོངས་པར་བློ་ཕམ་དང་ལྷན་དུ་ཐུགས་གསོའི་འཕྲིན་ཡིག་ཅིག་ཕུལ་བའི་ནང་འཁོད་དོན། ལྕམ་སྐུ་བེ་གར་མཆོག་ལ་བོད་མི་ཚོས་མཛའ་བརྩེ་ཆེན་པོའི་ཐོག་ནས་ཨ་མ་བེ་གར་ཞེས་འབོད་སྲོལ་ཡོད་པ་དང་། ཁོང་སྐུ་གྲོངས་པར་བོད་མིའི་སྒྲིག་འཛུགས་ཀྱིས་ཧ་ཅང་བློ་ཕམ་དང་ཁོང་གི་ནང་མི་སྤུན་མཆེད་ལ་སེམས་གསོ་གནང་བཞིན་པ་སོགས་གསུངས་ཡོད། ཟླ་བ་འདིའི་ཚེས་6ནས་བཟུང་ཉིན་བཞིའི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐེ་ཝན་ནས་ཕེབས་པའི་དད་ལྡན་པ་མི་གྲངས་800གཙོ་ཡིན་ནོ་གི་ཆོས་ཞུ་བ་6000ལྷག་ལ་དབུ་མ་རྩ་བ་ཤེས་རབ་ཀྱི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བ་ཞིག་ལ་རྣམ་པ་ཚོས་གཟིགས་རོགས་གནང་། དེ་རིང་ཕྱི་ཟླ་10པ་གི་ཚེས་པ་6ཉི་མ་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཐེ་ཝན་ནས་ཆེད་ཕེབས་རྒྱ་རིགས་དད་ལྡན་པ་800གཙོ་བོར་བྱས་ཏེ། འཛམ་གླིང་རྒྱལ་ཁབ་ཁག་62ཙམ་གྱི་ཆོས་ཞུ་བ་6500བརྒལ་བར། རྒྱ་གར་གྱི་ནང་པའི་མཁས་པ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ནས་མཛད་པ། དབུ་མ་རྩ་བ་ཤེས་རབ་ཉི་མ་བཞི་གི་རིང་བཀའ་ཁྲིད་ཀྱི་གསུང་ཆོས་འགོ་བཙུགས་ཡོད་ཅིང་། ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་རིགས་ཚོ་ལ་འཚམས་འདྲི་དང་འབྲེལ། བོད་ལ་དར་བ་གི་སངས་རྒྱས་ཆོས་ལུགས་ནི་བླ་མའི་ཆོས་ལུགས་མིན་པར། རྒྱ་གར་ནཱ་ལེནྡྲ་གི་ཆོས་བརྒྱུད་གཙང་མ་ཡིན་པ་གི་སྐོར་གསལ་བཤད་གནང་རྒྱུར། ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་བཤད་བསྡད་ཡ་དེ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ་སྔས་མ་དུ་བ་བོད་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་མ་རེད་མདོག་མདོག་ཅིག་བླ་མ་ཡི་ཟིམ་ཟེར་ཅིག་བླ་མའི་ཆོས་ལུགས་རེད་ཟེར་བཤད་བསྡད་ཅིག་འདུག་ས་དགེ་བཀའ་རྙིང་བྱས་ནས་གཙོ་བོ་སྔགས་རྒྱུད་སྡེ་མི་འདྲ་མི་འདྲ་བྱས་ནས་དེ་འདྲའི་ཁྱད་པར་ཆེན་པོ་ཡོད་རེད་མ་གཏོགས་གཞན་གཞུང་ཆེན་13ཟེར་ལབ་པ་ཡིན་ན་ད་རྩ་འཇུག་བཞི་གསུམ་དང་ཨ་ནི་མངོན་རྟོགས་རྒྱན་དེ་ཚོའི་གྲས་དེ་ཚང་མ་ཐུན་མོང་གི་གཞུང་རེད། ད་ཆ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་དེ་བླ་མ་ཡི་ཟིམ་ཟེར་ཅིག་མེད་བསྡད་པ། ད་ཁོ་ནཱ་ལེནྡྲ་ནས་མར་ཡོང་བསྡད་པའི་ད་ཆོས་བརྒྱུད་ཅིག་ཡིན་བསྡད་པ་དེ་མཚོན་ཡ་ཅིག་གོ་ཐོས་གོ་ཐོས་ཡ་ཅིག་བྱས། ངོ་སྤྲོད་ཅིག་གོ་ཅིག་བྱས། རྒྱུ་མཚན་གཉིས་པ་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཞེས་རིས་སུ་མ་ཆད་པ་ཚོས་སོ་སོ་སོའི་ཆོས་བརྒྱུད་དེ་མ་གཏོགས་རྩ་བའི་ཁུངས་དེ་ནཱ་ལེནྡྲ་ནས་མར་ཡོད་བསྡད་པ་དེ་ཞག་རང་དོ་སྣང་མེད་བསྡད་སོགས་བྱེད་དུས་ཙང་ནས་ཨ་ནི་ཅིག་གི་ཆོ་ག་འདི་དང་མི་འདྲ་བ་ཅིག་རྒྱུད་སྡེ་མི་འདྲ་བ་ཅིག་ཡོད་ཡོད་དུས་ཙང་ནས་མི་འདྲ་བ་ཧྲིལ་པོ་ཅིག་ལ་སོགས་ཅིག་མཐོང་བྱས། ད་ས་དགེ་བཀའ་རྙིང་ང་ཚང་མ་ལ་ཚུར་གཅིག་སྒྲིལ་ཡོང་ཡ་དེ་གཞུང་ཆེན་དེ་དང་ཕྱིན་པ་ཡིན་ཚང་མ་གཅིག་སྒྲིལ་རེད། ཨ་ད་དེ་གི་དགོས་པ་ཅི་བ་དེ་མཐོང་འདུག། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རྩ་བ་ཤེས་རབ་ཀྱི་སྐོར་ངོ་སྤྲོད་གནང་རྒྱུར། ཡ་ཡ་ད་ད་རེས་ད་ཁྱེད་རང་ཚོ་རྒྱ་རིགས་ཚོ་ད་ཆོས་འབྲེལ་བྱེད་ཡ་དེ་རྩ་བ་ཤེས་རབ་ཡིན། དབུ་མ་རྩ་བ་ཤེས་རབ། ད་དེ་ཡང་ང་ཚོ་བོད་ཀྱི་ད་མཁས་པ་ཚོས་མཛད་བཞག་པའི་གཞུང་འདི་དེ་ག་ད་མི་པཎ་གྲུབ་གཞུང་ལ་གཏུགས་བཞག་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་རྩོམ་པ་པོ་ད་བོད་ཀྱི་ད་ཅིག་མཛད་བཞག་པ་ཞིག་ཡིན་དུས་ཙང་ནས་ཡང་ཁོ་གཞི་ནས་རྒྱ་ཡིག་ནང་ལ་ཕར་བསྒྱུར་དགོས་ཡ་སོ། རྒྱ་ཡིག་ནང་ལ་སྔ་མོ་མེད་བསྡད་པ་ཞིག་ད་རྩ་འཇུག་བཞི་གསུམ་ད་དབུ་མ་རྩ་བ་ཤེས་རབ་ཆ་བཞག་ན། དབུ་མ་འཇུག་པ་ཆ་བཞག་ན། རྒྱ་ཡིག་ནང་ལ་སྔ་མོ་ནས་ཡོད་བསྡད་པ་ཅིག་རེད་པ། མི་འགྲིག་གས། ཨོ་ད་ག་འདྲ་དེ་རྩ་བ་ཤེས་རབ་དེ་སྔ་མོ་ནས་ད་ཡོད་བསྡད་པ་ཅིག་ཧ་ལམ་བོད་ལ་མ་འགྱུར་གོང་ནས་ད་རྒྱ་ནག་ག་དུས་རབས་གཉིས་པ་ནས་འགྱུར་བ་ཡིན། ཨོ་བྱས་ཙང་ག་ད་ག་རང་ཚོས་ད་མི་ རྒྱ་ཡི་ད་ནང་ཆོས་ཀྱི་ནང་ལ་ད་ག་འདྲ་རྩ་བ་ཤེས་རབ་ད་ཡོད་བསྡད་པ་ཅིག་བོད་ལ་སངས་རྒྱས་བསྟན་པ་མ་བྱུང་གོང་ནས་རྒྱ་ནག་ལ་ཡང་རྩ་བ་ཤེས་རབ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་རྒྱ་ཡིག་རང་ནང་ལ་ཡོད་བསྡད་པའི་གཞུང་དེ་འདྲས་ཀྱི་ཐོག་ནས་མ་ད་ང་ཚོ་ངོ་སྤྲོད་བྱས་བྱས་བྱུང་བ་ཡིན་ན་དེ་ཡང་ཁྱེད་རང་ཚོ་ད་མི་ཕ་མེས་ནས་ད་ཡོད་ཡོད་པ་ཅིག་གི་དཔེ་ཆ་ཅིག་རེད་པ། ད་དེ་ཡང་གནད་འགག་རེད་མཐོང་གི་ང་ཚང་མ་ལོ་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ད་རྗེས་འབྲང་ཡིན་བསམ་པ་ཅིག་ང་ཚོ་གཅིག་གྱུར་ཆགས་ཡོང་། ད་ལྟ་འཛམ་གླིང་ཤར་ནུབ་དང་ལྷོ་བྱང་ཞེས་དཔལ་འབྱོར་དང་ཁོར་ཡུག་གང་གི་སྟེང་ནས་ཀྱང་ང་ཚོ་ཚང་མ་རུབ་རུབ་བྱེད་རྒྱུ་གི་དུས་ཚོད་འདིར། ང་ཚོ་ཆོས་པ་ཚོའང་རུབ་རུབ་བྱེད་རྒྱུ་གི་དུས་ཚོད་ཟིག་ཡིན་པ་དང་། ང་ཚོ་སངས་རྒྱས་ཀྱི་ཆོས་པ་ཚོའང་རུབ་རུབ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་རྗེས། དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་འགོ་བཙུགས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཉེ་ཆར་མདོ་སྨད་མགོ་ལོག་ནས་དཀོན་མཆོག་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བ་དེ་ད་ལྟ་གསང་བའི་ཐོག་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་བཏང་བ་གཞིར་བཟུང་ན། ཟླ་བ་9པའི་ཚེས་16ཉིན་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྒྱ་གར་ལ་གཟིགས་སྐོར་གྱི་ཉིན་དང་བསྟུན་ནས། མཚོ་སྔོན་ཞིང་ཆེན་ཁོངས་མགོ་ལོག་ཁུལ་དགའ་བདེ་རྫོང་གཙང་སྐོར་ཡུལ་ཚོའི་རྨེ་སྐོར་སྡེ་བའི་བོད་མི་དཀོན་མཆོག་ལགས་ནས། ཡུལ་ཚོ་དེའི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་ན་ཡང་། མཐའ་འཁོར་གྱི་མི་རྣམས་ཀྱིས་དེ་མ་ཐག་ཁོང་གི་ལུས་ཐོག་གི་མེ་བསད་དེ་སྨན་ཁང་དུ་ཁྱེར་ནས་མྱུར་སྐྱོབ་བྱས་ཡོད་པ་དང་། ད་ལྟ་ཁོང་ཟི་ལིང་གི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་ལ། གནས་ཚུལ་ཡོང་ཁུངས་ནས་བརྗོད་ན། ད་ལྟ་སྨན་ཁང་དུ་དཀོན་མཆོག་ལགས་ཀྱིས་སྐབས་རེ་དྲན་པ་ཅུང་གསལ་བའི་དུས་སུ་མིག་ནས་མཆི་མ་བཞུར་བཞིན། ངའི་དོན་དག་མ་འགྲུབ་ད་ཞེས་བརྗོད་ཀྱིན་འདུག་ལ། གསོན་པའི་རེ་བ་ཆེན་པོ་མེད་ཟེར། དཀོན་མཆོག་ལགས་ནི་དགུང་ལོ་42ཙམ་དང་བུ་དང་བུ་མོ་གཉིས་ཡོད་ལ། བུ་ཕྲུག་གཉིས་ཀ་གྲྭ་བ་དང་བཙུན་མ་བྱས་ཡོད་པ་རེད། དེ་བཞིན་ད་ལྟ་དགའ་བདེ་རྫོང་དང་ས་གནས་ཀྱི་དགོན་པ་ཁག་ལ་རྒྱ་ནག་གཞུང་ཕྱོགས་ནས་ལྟ་རྟོག་དྲག་པོ་བྱེད་བཞིན་ཡོད་ཟེར། དཀོན་མཆོག་ལགས་ནི་བོད་ནང་ཁུལ་ནས་རང་ལུས་མེར་སྲེག་གཏོང་མཁན་133པ་དེ་ཡིན་ཞིང་། ཟླ་བ་9པའི་ཚེས་17ཉིན་དགུང་ལོ་22ཡིན་པའི་སློབ་མ་ལྷ་མོ་བཀྲ་ཤིས་ལགས་ཀྱིས་ཀྱང་ཀན་སུའུ་ཞིང་ཆེན་མདོ་སྨད་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་གྱི་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱི་སྒོ་མདུན་དུ་མཚན་མོར་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་རེད། ཉེ་ཆར་ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་པ་སངས་དབང་ཕྱུག་ལགས་ཀྱིས་བོད་ལ་རང་དབང་དང་གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་ཞེས་སྐད་འབོད་བྱས་འདུག་ཟླ་བ་འདིའི་ཚེས་4ཉིན་སི་ཁྲོན་ཞིང་ཆེན་ཁོངས་ཁམས་དཀར་མཛེས་ཁུལ་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་པ་སངས་དབང་ཕྱུག་ལགས་ཀྱིས་སྐད་གསང་མཐོན་པོའི་སྒོ་ནས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཆོས་དད་རང་དབང་དགོས། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས་ཞེས་འབོད་ཚིག་སྒྲོག་པ་དང་། ལག་ཏུ་རུས་དར་ཆེན་པོ་ཞིག་འཁྱེར་བའི་ཐོག་ཏུ་ཡང་ཚིག་དེ་དག་བྲིས་ནས་གཡས་གཡོན་གྱི་མི་ཚོགས་ལ་ལྟ་རུ་བཅུག་སྟེ། དུས་ཡུན་སྐར་མ་10ལྷག་ལ་ཁྲོམ་གཞུང་གི་མི་ཚོགས་ཁྲོད་དུ་ཡར་མར་ལ་སོང་ནས་སྐད་འབོད་བྱས་མཐར། ཉེན་རྟོག་པས་འཛིན་བཟུང་བྱས་ཏེ། ད་ལྟ་དཀར་མཛེས་རྫོང་ལྟ་སྲུང་ཁང་དུ་བཅུག་ཡོད་ཟེར། དགུང་ལོ་37ལ་སོན་པའི་པ་སངས་དབང་ཕྱུག་ལགས་ནི་ས་གནས་ཀྱི་ཚོང་བ་ཆེ་ཤོས་ཀྱི་གྲས་དང་། ཏྲེ་ཧོར་དཀར་མཛེས་རྫོང་འབུ་ཆུ་གཡར་ཁབ་གྲོང་ཚོ་ནས་ཡིན་པ་དང་། ཨ་ཕའི་མིང་ལ་ཆོས་དབང་རྒྱ་མཚོ་དང་། ཨ་མའི་མིང་ལ་རིན་དགའ། བཟའ་ཟླའི་མིང་ལ་བསོད་ནམས་ཟེར། ཁོང་ལ་བུ་མོ་གཉིས་དང་བུ་གཅིག་ཡོད་འདུག་ཁོང་ནི་ཚུལ་ལྡན་གྱི་ཚོང་བ་ཞིག་དང་། ནམ་རྒྱུན་དབུལ་བོ་ཉམ་ཐག་ཚོར་ལྟ་སྐྱོང་གནང་མཁན་ཞིག་དང་། དུས་རྒྱུན་བོད་མི་རིགས་ཀྱི་བདེ་སྡུག་གླེང་མཁན་ཞིག་ཀྱང་ཡིན་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་རྡོར་གླིང་དང་བཀའ་བློན་སྦུག་ཏུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་ནས་གསུང་བཤད་གནང་ཡོད། ཟླ་འདིའི་ཚེས་7ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྒྱ་གར་བྱང་ཤར་རྡོར་གླིང་དང་ཁ་བྱང་སོ་ན་ད་བཅས་སུ་ཕེབས་སྐབས། ས་གནས་དེ་དག་གི་བོད་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་ཡོད་ལ། དེ་བཞིན་སྲིད་སྐྱོང་མཆོག་གིས་ཁ་བྱང་དུ་མང་ཚོགས་ལ་ཐུག་འཕྲད་ཀྱིས་གསུང་བཤད་གནང་དོན། ཅིག་མི་ཐོག་རྒན་པ་མང་པོ་ཞེ་པོ་ཅིག་ད་མི་རྒན་པ་མང་པོ་སེམས་ཁྲལ་ཞེ་དྲག་བྱུང་བ་རེད་བསམ་གི་ད། ང་ཚོ་ད་ལྟ་བར་དུ་གོང་ས་མཆོག་དབུ་ཁྲིད་འོག་ལ་ཨ་ནི་གནས་བྱས་ཡུན་རིང་པོ་ལྷིང་འཇགས་པོ་ཞེ་དྲག་ཆགས་བསྡད་ཡོད། ད་ཡོང་དུས་འོ་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ག་འདྲ་ཆགས་ཀྱི་རེད་བྱས་ཡོང་དུས་སྒང་ལ་ད་ལྷིང་འཇགས་པོ་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་གྲུབ་འབྲས་དེ་མ་བཟུང་ནས་ཨོ་ཙི་རེད་བསམ་གི་འདུག་རེད་བ། ལྷིང་འཇགས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ནས་འོས་འདེམས་གནང་བའི་འགོ་ཁྲིད་ལ་གསོལ་རས་བསྩལ་ཏེ། འདས་པའི་ལོ་གསུམ་ཙམ་གྱི་ནང་ལས་དོན་མཐའ་དག་ལྷིང་འཇགས་པོ་བྱུང་ཡོད་པའི་སྐོར་སོགས་ཞིབ་ཏུ་འགྲེལ་བརྗོད་གནང་ཡོད་ལ། ཡང་ཉིན་དེའི་ཕྱི་དྲོར་སོ་ན་ད་བོད་མིའི་གཞིས་ཆགས་སུ་ཕེབས་ནས་སློབ་ཕྲུག་དང་མང་ཚོགས་ལ་གསུང་བཤད་གནང་དོན། ད་དེ་མི་མང་ཁོ་རང་ཚོ་ཕེབས་ཤག་ཨ་ནི་མང་ཆེ་སྐུ་ཚབ་རེད་ཤག་ཨ་ནི་དེ་དགེ་རྒན་རྣམ་པ་རེད། ཨ་ནི་ལས་བྱེད་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། རྣམ་པ་ཚོ་མི་ཚེ་ཧྲིལ་པོ་དེ་ད་སློབ་ཕྲུག་ཚོ་གི་ཤེས་ཡོན་དོན་དག་རང་སྐུ་ལས་སྐྱོན་དགོས་པ་རེད། དེ་ཞེ་དྲག་ཡག་པོ་རེད། ཨ་ནི་མུ་མཐུད་ནས་ཞབས་ཕྱི་ཞུ་རོགས་གནང་ཞེས་ཞུ་ཡ་ཡིན། གང་ཟེར་ན་ང་ཚོའི་ད་མ་འོངས་སོན་རྩ་ཁོ་རང་ཆགས་ཡོང་གི་ཡོད་རེད། བོད་པའི་རྩ་དོན་རྩོད་མཁན་ཁོ་རང་ཆགས་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ང་ཚོས་དུས་རྟག་ཏུ་ཐུགས་སྣང་གནང་ཡ་དང་འགན་འཁུར་གནང་ཡ། ཁོ་རང་ཚོ་ང་ཚོའི་གི་ཧྲ་ཐག་ཐག་བཟོ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། སྲིད་སྐྱོང་མཆོག་གིས་སློབ་མ་ཚོར་གཙོ་བོ་སློབ་སྦྱོང་ཡག་པོ་བྱེད་དགོས་པ་དང་། ཤེས་རིག་ལས་ཁུངས་ནས་སློབ་ཡོན་སྤར་ཆ་གནང་ཡོད་པའི་སྐོར། དེ་བཞིན་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཁག་ངོ་སྤྲོད་གནང་ཡོད། དེ་མིན་བོད་མིའི་སྒྲིག་འཛུགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གལ་གནད་སྐོར་དང་། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངང་གནས་དགོས་པ་གལ་ཆེན་ཡིན་པའི་སྐོར་སོགས་གསུངས་ཡོད། ད་དེ་ནས་ཡིན་ན་ད་དེང་སང་རྒྱལ་སྤྱི་གི་སྟེང་གི་གནས་ཚུལ་གལ་ཆེན་པོ་ཟིག་ནི་ཧོང་ཀོང་གི་ནང་ནས་སློབ་མ་གཙོས་ཡིན་ནོ་གི་མི་མང་གི་དམངས་གཙོའི་ཐོབ་ཐང་རྩོད་ལེན་གི་གནས་ཚུལ་དེ་རེད། ད་ད་ལྟ་ཡིན་ན་ཧོང་ཀོང་གི་ཁྲོམ་གཞུང་གཙོ་བོ་གི་ནང་ནས་ངོ་རྒོལ་ཡིན་ནོ་གི་མི་གྲངས་ཇེ་ཉུང་ར་ཞི་འཇམ་དུ་འགྲོ་བཞིན་ཡོད་ན་ར། ད་སློབ་མའི་འཐུས་ཚབ་ར་དམིགས་བསལ་སྲིད་གཞུང་གི་འཐུས་ཚབ་བར་གི་གྲོས་མོལ་གི་སྐོར་ར་མུ་མཐུད་དུ་གླེང་སློང་བྱེད་བཞིན་པ་དང་། ཚེས་10་གི་ཉི་མ་ཡང་ཕྱོགས་གཉིས་ཀྱི་གྲོས་མོལ་འགོ་འཛུགས་བྱེད་རྒྱུ་རེད་ཟེར། དེས་ན་ཧོང་ཀོང་གི་ད་ཐེངས་ཀྱི་དམངས་གཙོ་གི་ལས་འགུལ་འདིའི་རྒྱབ་ལྗོངས་ར་སློབ་མ་ཚོས་མི་མང་གིས་ཅི་ཞིག་ལ་ངོ་རྒོལ་བྱེད་པ་འདི་སྤེལ་བཞིན་ཡོད་དམ་ཟེར་ན། གཞུག་ནས་འདི་གའི་གསར་འགོད་པ་སྟག་ལྷ་རྒྱལ་གྱིས་འདིའི་སྐོར་ར་གནས་ཚུལ་ཕྱོགས་བསྡུས་ཡིན་ནི་ཟིག་རྣམ་པ་ཚོས་གཟིགས་རོགས་གནང་། མིང་དོན་མཚུངས་པའི་འདེམས་བསྐོ་ངོ་མ་ཞིག་ཡོང་རྒྱུའི་ཆེད། ཧོང་ཀོང་མི་མང་གིས་སྤེལ་བའི་ཞི་བའི་ངོ་རྒོལ་ལས་འགུལ་དེ་འཛམ་གླིང་གི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་བ་དང་། གཟའ་སྔོན་མའི་མཇུག་ཏུ། ངོ་རྒོལ་དཔུང་ཁག་གི་གྲུབ་ཆ་གཙོ་བོ་སློབ་མའི་དབུ་ཁྲིད་གསུམ་ཐེ་བའི་ངོ་རྒོལ་བ་མང་བོ་འཛིན་བཟུང་བྱས་སྟབས། 10་པའི་ཚེས་1་ལ་སྤེལ་འཆར་ཡོད་པའི་གྲོང་དཔོན་བཙན་འཛིན་གྱི་ལས་འགུལ་དེ་ཉིན་གཉིས་ཀྱི་སྔོན་དུ་སྤེལ་བ་རེད། དེ་བཞིན་ཧོང་ཀོང་ཉེན་རྟོག་པས་མིག་ཆུ་འདོན་པའི་དུག་རླངས་ངོ་རྒོལ་བའི་ནང་བརྒྱབ་ནས་དྲག་ཤུགས་བཀོལ་ཡོད་པས། སྤྱི་ཟླ་9་པའི་ཚེས་27་ཉིན་དེ་ཧོང་ཀོང་གི་ལོ་རྒྱུས་སུ་ཆེས་མུན་ནག་གི་ཉིན་མོ་རུ་ངོས་འཛིན་བྱས་འདུག། ཐེངས་འདིའི་ཧོང་ཀོང་མི་སེར་དང་སློབ་མའི་བཀའ་གྱེན་ལྡོག་གི་ངོ་རྒོལ་ལས་འགུལ་དེའི་བྱུང་རྐྱེན་ནི། ད་ལོའི་ཕྱི་ཟླ་8་པའི་མཇུག་ཏུ་རྒྱ་ནག་དམངས་ཆེན་གྱིས་བཞག་པའི་སྤྱི་ལོ་2017་ལོར་ཧོང་ཀོང་གི་སྲིད་སྐྱོང་འོས་འདེམས་ཐད་ཀྱི་གྲོས་ཆོད་དེ་རེད། དམངས་ཆེན་གྱི་གྲོས་ཆོད་དེས་ཧོང་ཀོང་བའི་དམངས་གཙོའི་འདེམས་བསྐོའི་ཐོབ་ཐང་རྩིས་མེད་དུ་བཏང་བ་རེད། རྒྱ་ནག་གཞུང་འབྲེལ་མི་དམངས་ཉིན་རེའི་ཚགས་པར་སྟེང་སྲ་བརྟན་འགྱུར་མེད་གསུམ་ལ་རྒྱུན་འཁྱོངས་བྱེད་དགོས་ཞེས་པའི་དཔྱད་བརྗོད་སྤེལ་ནས། རྒྱ་ནག་གཞུང་གི་ལངས་ཕྱོགས་སྲ་བརྟན་ཡིན་པ་བསྟན་ཡོད་པ་དང་། རྒྱ་ནག་ཧོང་ཀོང་དང་ཨོ་མིན་ཚོགས་པའི་ཚོགས་གཙོ་ཁྲེན་ཙུའུ་ཨར་གྱིས་ཕྱི་ཟླ་10་པའི་ཚེས་1་ཉིན། གྲོང་དཔོན་བཙན་འཛིན་གྱི་ལས་འགུལ་ག་ཚོད་དྲག་པོ་སྤེལ་ཡང་། པེ་ཅིང་གི་ལངས་ཕྱོགས་ལ་འགྱུར་བ་མེད། ཐེངས་འདིའི་གྲོང་དཔོན་བཙན་འཛིན་གྱི་རྩོད་གཞི་དེ་ནི་འདེམས་བསྐོ་ཙམ་མིན་པར། ཧོང་ཀོང་གི་དབང་བསྒྱུར་དབང་ཆ་རྩོད་ཀྱིན་ཡོད་ལ། གྲོང་དཔོན་བཙན་འཛིན་ནི་ཁ་དོག་གསར་བརྗེའི་ཧོང་ཀོང་གི་པར་གཞི་རེད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་ཧོང་ཀོང་མི་མང་གི་མིང་དོན་མཚུངས་པའི་འདེམས་བསྐོ་ངོ་མ་ཞིག་རྩོད་ལེན་གྱི་ངོ་རྒོལ་ལས་འགུལ་དེ་ལ་ཁྲིམས་འགལ་གྱི་འདུ་འཛོམས་ཞེས་ངོ་བོ་ངོས་འཛིན་བྱས་ཡོད། ཡིན་ན་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ལ་དམངས་གཙོའི་ངོ་རྒོལ་དང་ཆར་གདུགས་གསར་བརྗེ་ཞེས་ངོ་བོ་ངོས་འཛིན་བྱས་འདུག། ཕྱི་ཟླ་10་པའི་ཚེས་3་ཉིན། གྲོང་དཔོན་བཙན་འཛིན་ལ་ངོ་རྒོལ་མཁན་སྐོར་ཞིག་ཝང་ཅོ་ས་ཁུལ་དུ་ཡོང་ནས། ས་ཁུལ་དེའི་ངོ་རྒོལ་བའི་བར་ཕར་རྒོལ་ཚུར་རྒོལ་གྱི་དོན་རྐྱེན་བྱུང་བའི་ཐད། ཧོང་ཀོང་དམིགས་བསལ་སྲིད་སྐྱོང་ལིའང་ཀྲིན་དབྱིན་གྱིས་སུན་འབྱིན་དང་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། དེ་མིན་ཡང་སྲིད་སྐྱོང་ལིའང་ཀྲིན་དབྱིན་གྱིས་ཕྱི་ཚེས་3་ཉིན་གྱི་དགོང་མོར་བརྙན་འཕྲིན་བརྒྱུད་ངོ་རྒོལ་ལས་འགུལ་མཚམས་འཇོག་དགོས་པའི་འབོད་སྐུལ་ཡང་བྱས་ཡོད་པ་རེད། 而家最迫切嘅係後日星期一，政府總部嘅出入通道必須恢復暢通。 ད་ལྟ་ཁ་ཚ་དགོས་གཏུགས་ཅིག་ནི། གནངས་ཉིན་གཟའ་ཟླ་བའི་ཉིན་སྲིད་གཞུང་གི་འགྲོ་འོང་སྤྱོད་ལམ་ངེས་པར་དུ་བྱས་ནས། གཞུང་ཞབས་པ་3000་ཐོགས་པ་མེད་པར་ལས་ཀར་ཞུགས་ནས་གཞུང་དོན་སྒྲུབ་དགོས། ནུབ་དབུས་དང་ཝན་ཙེ་ས་ཁུལ་གྱི་གཞུང་ལམ་ཕྱེ་དགོས། དེ་མིན་སློབ་གྲྭ་ཁག་གིས་ཕྱི་ཚེས་6་སྟེ་གཟའ་ཟླ་བའི་ཉིན་ནས་སློབ་གྲྭ་འཚོགས་དགོས་ཞེས་འབོད་སྐུལ་དང་ཆབས་ཅིག་གྲོང་དཔོན་བཙན་འཛིན་མཁན་དང་གྲོང་དཔོན་བཙན་འཛིན་ལ་ངོ་རྒོལ་མཁན་ཕྱོགས་སུ་ཡིན་ཡང་ངེས་པར་དུ་འཚེ་མེད་ཞི་བའི་ལམ་ནས་སྤེལ་དགོས་ཞེས་ཀྱང་འབོད་སྐུལ་བྱས་འདུག། ཕྱི་ལོ་1984་ལོར་དབྱིན་ཇི་གཞུང་དང་རྒྱ་ནག་གཞུང་མཉམ་འབྲེལ་ངང་སྤེལ་བའི་གསལ་བསྒྲགས་ནང་། དབྱིན་ཇི་གཞུང་གིས་སྤྱི་ལོ་1997་ལོར་ཧོང་ཀོང་གི་བདག་དབང་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུ་དང་། རྒྱ་ནག་གཞུང་གིས་ཧོང་ཀོང་གི་ཕྱི་འབྲེལ་དང་མཐའ་སྲུང་ལས་གཞན་དབང་ཆ་ཡོད་ཚད་ཧོང་ཀོང་མི་མང་ལ་སྤྲོད་རྒྱུར་ཁས་ལེན་བྱས་ཡོད་པ་མ་ཟད། ཧོང་ཀོང་གི་གནས་སྟངས་དེ་འབྱུང་འགྱུར་ལོ་50་ལ་མི་འགྱུར། ལོ་20འི་རྗེས་ཏེ་ཕྱི་ལོ་2017་ལོར་ཧོང་ཀོང་གི་དམིགས་བསལ་སྲིད་སྐྱོང་བ་ཧོང་ཀོང་མི་མང་གིས་ཐད་ཀར་འདེམས་བསྐོ་བྱ་རྒྱུར་ཁས་ལེན་བྱས་ཡོད་པ་རེད། ཡིན་ན་ཡང་ལོ་17་གི་རྗེས་སུ་རྒྱ་ནག་གཞུང་གིས་དེ་སྔོན་གྱི་ཁས་ལེན་དག་རྩིས་མེད་དུ་གཡུགས་ནས་གོམ་གང་མདུན་སྤོས་ཀྱིས་ཧོང་ཀོང་ལ་དམ་དྲག་བྱེད་རྩིས་བྱས་པར་ཧོང་ཀོང་གི་སློབ་མས་གཙོས་མི་མང་གིས་ངོ་རྒོལ་བྱས་པ་རེད། རྒྱ་ནག་གཞུང་གིས་མདོ་སྨད་རྔ་བ་ཁུལ་བསང་ཆུ་རྫོང་དམུ་དགེ་དགོན་པའི་རྒྱང་ཐག་སྤྱི་ལེ་ཕྱེད་ཀ་ཙམ་གྱི་ས་མཚམས་སུ་ཡོད་པའི་ལྕང་སྨད་ཉི་མ་ཟེར་བའི་ས་ཞིང་གཉིས་ནས་ཉེན་རྟོག་ལས་ཁུངས་གསར་རྒྱག་བྱས་པ་དང་ད་ལྟ་ཆ་ཚང་འགྲུབ་ཡོད་གི། ཚེས་7་ཉིན་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་སྤྱི་ལོ་2012་ལོར་དམུ་དགེ་དགོན་པའི་ནང་དུ་ཉེན་རྟོག་ལས་ཁུངས་འཛུགས་རྒྱུ་ཡིན་ཚུལ་བཤད་པར་དགོན་པའི་ངོས་ནས་དང་ལེན་མ་བྱས་པར་བརྟེན། སྤྱི་ལོ་2013་ལོར་དམུ་དགེ་དགོན་པའི་ཉེ་འགྲམ་གྱི་ས་ཞིང་གཉིས་ནས་ཉེན་རྟོག་ལས་ཁུངས་འཛུགས་སྐྲུན་བྱས་ཟིན་པ་དང་། ཉེན་རྟོག་ལས་ཁུངས་གསར་བ་དེའི་ནང་དུ་སྒོ་སྲུང་བ་སྡོད་ཡུལ་མ་བརྩིས་པའི་ཁྱོན་བསྡོམས་ཁང་མིག་72་ཡོད་པ་དང་། ས་གནས་བོད་མི་ཚོས་ཉེན་རྟོག་ལས་ཁུངས་དེའི་འཛུགས་སྐྲུན་གྱི་རྣམ་པར་བལྟས་ན། དེའི་ནང་དུ་ཁྲིམས་ཁང་ཡོད་པའི་རྣམ་པ་མངོན་འདུག་ཟེར། ཉེན་རྟོག་ལས་ཁུངས་དེའི་ནང་རྒྱུན་སྡོད་བྱེད་མཁན་མི་གྲངས་20་ཙམ་ཡོད་ཚུལ་དང་། ལྷག་པར་དུ་དགོན་པའི་དགེ་འདུན་པ་རྣམས་ཕར་འགྲོ་ཚུར་འོང་བྱེད་པ་སོགས་ལས་དོན་ཅི་འདྲ་ཞིག་སྒྲུབ་དགོས་ཚེ། ཉེན་རྟོག་ལས་བྱེད་མི་སྣ་དེ་དག་ལ་སྙན་སེང་ཞུ་དགོས་པ་དང་། ཁོ་ཚོས་ཆོག་མཆན་མེད་པར་ལས་དོན་ཅི་འདྲ་ཞིག་ཡིན་ན་ཡང་སྒྲུབ་ཐུབ་ཀྱི་མེད་པ་འགྲེལ་བརྗོད་གནང་ཡོད་ལ། དགེ་འདུན་པ་ཚོས་ཕྱི་ཕྱོགས་སུ་གསར་འགྱུར་མཁོ་སྤྲོད་བྱེད་པར་ཧ་ཅང་གི་འཇིགས་སྣང་ཆེན་པོ་ཡོད་པ་དང་། དགེ་འདུན་པ་ཁག་ཅིག་ལ་ཉེན་རྟོག་པས་མགོ་སྐོར་བསླུ་བྲིད་བྱས་ཏེ་ཟླ་ཕོགས་སྤྲོད་པའི་གནས་ཚུལ་དང་། ཡང་དགེ་འདུན་པའི་ཁྲོད་ནས་གསང་ཉུལ་བྱེད་མཁན་བཞག་ནས། རྒྱ་ནག་གཞུང་གིས་ཆེད་དུ་བོད་མི་ནང་ཁུལ་དུ་དཀྲུག་ཤིང་སློང་བཞིན་ཡོད་པ་གནས་ཚུལ་ཡོང་ཁུངས་ནས་བརྗོད་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།